གུས་མོ་ངས་གོང་ས་མཆོག་གི་བཀའ་དྲིན་སྐོར་ལ་ཡ་ཏོག་ཙམ་བཤད་ཡ་ཡིན། སྤྱིར་བཏང་ང་ནི་བུ་མོ་ཆུང་ཆུང་ཞིག་ཡིན་པས་གོང་ས་མཆོག་གི་བཀའ་དྲིན་སྐོར་ལ་ཡ་ཞུ་ཐུབ་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་བུ་མོ་ངའི་སེམས་ནང་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་པ་ཉི་མ་རྟག་པར་དྲན་གྱི་ཡོད། རྒྱ་གར་ནང་ཡོད་པའི་བོད་པ་ཚང་མ་སྐྱིད་པོ་དང་དཀའ་ངལ་མེད་པ་ལྷོད་ལྷོད་བཞུགས་ཡ་ཡོད་པ་དེ་གོང་ས་མཆོག་གི་བཀའ་དྲིན་རེད། ད་ལྟ་གོང་ས་མཆོག་དགུང་ལོ་མཐོ་པོ་ལ་ཕེབས་ཀྱང་ཉི་མ་གཅིག་ཀྱང་ཐུགས་ལྷོད་ལྷོད་མ་བཞུགས་པར་སྐུ་ལས་མང་པོ་བསྐྱོན་གྱི་ཡོད་པས་གོང་ས་མཆོག་ལས་བཀའ་དྲིན་ཆེ་བ་སུ་གང་ཡང་ཡོད་མ་རེད། ལྷན་རྒྱས་སྐུ་ཁམས་བཟང་། ང་བོད་ཀྱི་དུས་བབ་ཀྱི་གངས་ཕྲུག་ལེ་ཚན་གྱི་གཙོ་སྐྱོང་བ་བསྟན་འཛིན་ཕུར་བུ་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ལོ་ན་6་སོན་པའི་བུ་མོ་ཆུང་ཆུང་བསྟན་འཛིན་ཚེ་སྒྲོན་ལགས་མཉམ་ཞུགས་བྱེད་ཀྱི་ཡོད། བསྟན་འཛིན་ཚེ་སྒྲོན་ལགས་ལ་སྤྱི་ལོ་2020་ལོའི་འཛམ་གླིང་བོད་ཀྱི་བྱིས་པའི་ཕ་སྐད་འགྲན་བསྡུར་ནང་ལོགས་ལ་ནི་ལོ་ན་ཆུང་བའི་ཁྲོད་ནས་བྱ་དགའ་ཨང་རིམ་དང་པོ་ཐོབ་ཡོད་པ་དང་། བུ་མོ་ཚེ་སྒྲོན་ལགས་ཀྱིས་སྤྱི་ཚོགས་དྲ་ལམ་ནང་དུ་ལ་སྙན་ངག་གྱེར་འདོན་དེ་འདྲ་མང་པོ་ཞིག་གནང་ནས་མི་མང་པོ་ཞིག་གིས་བསྔགས་བརྗོད་བྱེད་ཀྱི་ཡོད་པ་རེད། བུ་མོ་ཚེ་སྒྲོན་ལགས་ཐོག་མ་དེ་ལ་ནི་ཁྱེད་རང་གི་ངོས་ནས་སོ་སོའི་ངོ་སྤྲོད་ཞིག་གནང་རོགས་གནང་། ལྷན་རྒྱས་ཁམས་བཟང་། ངའི་མིང་ལ་ཡ་བསྟན་འཛིན་ཚེ་སྒྲོན་སྨིན་གླིང་ཟེར་གྱི་ཡོད། ང་ལོ་6་ཡིན། ང་སྤུན་ཟླ་སློབ་གྲྭའི་འཛིན་རིམ་གཉིས་པའི་ནང་ལ་ཡ་སློབ་སྦྱོང་བྱེད་བཞིན་ཡོད། ངའི་པཱ་ལགས་བོད་ཡིག་དགེ་རྒན་གྱི་ཕྱག་ལས་གནང་གི་ཡོད། ངའི་ཨ་མ་ལགས་སྨན་ཞབས་པ་རེད། ང་ད་ལྟའི་ཆ་ལ་ཡ་དགོན་པ་ལ་བསྡད་ཀྱི་ཡོད། ཁྱེད་རང་ཐོག་མར་བོད་ཡིག་ཀློག་འདོན་ག་འདྲས་བྱས་ནས་དགའ་བོ་ཆགས་སོང་། ངའི་པཱ་ལགས་ངོས་ནས་ང་ལ་ཡ་སྒྲུང་མང་པོ་བཤད་གནང་གི་འདུག་བྱས་ཙང་ང་རང་ངོས་ནས་སྒྲུང་མང་པོ་ཀློག་གི་ཡོད། བྱས་ཙང་སྒྲུང་དེབ་ལ་དགའ་པོ་ཆགས་སོང་། ཞིམ་ཕྲུག་གིས་ཉ་བཟུང་བ། ཉིན་ཞིག་ཞི་མི་ཨ་མ་ཞིག་གིས་ཞིམ་ཕྲུག་ཁྲིད་ནས་ཆུ་ཁར་ཉ་འཛིན་དུ་སོང་། ཁོ་གཉིས་ཀྱིས་ཉ་འཛིན་སྐབས་འབུ་བླ་མ་མ་ཎི་ཅིག་འཕུར་ཡོང་བ་དང་ཞིམ་ཕྲུག་གིས་ལྕགས་ཀྱུ་ས་ལ་བཞག་ནས་འབུ་བླ་མ་མ་ཎི་འཛིན་པར་བྱེད། འབུ་བླ་མ་མ་ཎི་འཕུར་ཕྱིན་པས་འཛིན་མ་ཐུབ། ཕྱིར་ཆུ་ཁར་ཡོང་དུས་ཨ་མས་ཉ་ཆེན་པོ་ཅིག་བཟུང་ཡོད། ཞིམ་ཕྲུག་གིས་རིག་པ་བསྒྲིམས་ནས་ཉ་འཛིན་སྐབས། ཕྱེ་མ་ལེབ་ཅིག་འཕུར་ཡོང་། ཡང་ཁོས་ལྕགས་ཀྱུ་ས་ལ་བཞག་ནས་ཕྱེ་མ་ལེབ་འཛིན་དུ་སོང་། ཕྱེ་མ་ལེབ་འཕུར་ཕྱིན་པས་འཛིན་མ་ཐུབ། ཁྱེད་རང་བོད་ཡིག་སྦྱང་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ནམ། ང་བོད་པ་རེད་པ། བྱས་ཙང་བོད་ཡིག་སྦྱང་གི་ཡོད། ན་མོ་གུ་རུ་བཛྲ་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་འདུད། ཐུ་མི་ལེགས་བཤད་30་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་སེར་པོ། བྱེད་པ་ཨེ་ཨོ་ཨེ་ཨོ་ཞེས། གསལ་བྱེད་ཀ་སོགས་30་ཡིན། ག་ང་ད་ན་བ་མ། ར་ལ་ས་རྣམས་རྗེས་འཇུག་འཇུག་ད་ད་ས་གཉིས་ཡང་འཇུག་སྟེ། ཐ་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མ་ཐོབ། ག་ད་བ་མ་འ་སྔོན་འཇུག་གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་དོ་ལ་དོ། ཟོ་ཟི་ཟ་ཟི་ཅེས་ཀྱང་བྱ། གྲོགས་ཡོད་དོ་ད་མཐའ་མེད་འོ་ཞེས་རྣམས། ངས་ཁྱེད་རང་གི་པཱ་ལགས་ཀྱི་ངོ་དེབ་ནང་ལོགས་ལ་ཁྱེད་ཀྱིས་པར་ཆས་ཤིག་ལག་ཏུ་འཇུས་ནས་ཉམས་དོད་པོ་གནང་བསྡད་ཡོད་པའི་པར་ཞིག་མཐོང་བྱུང་། ཁྱེད་རང་གི་པཱ་ལགས་ཀྱིས་པར་དེ་ལ་འགྲེལ་བཤད་བྲིས་པའི་ནང་ལོགས་ལ་ངའི་གཅེས་ཕྲུག་གི་དགའ་ཞེན་ལབ་ནས་བྲིས་འདུག་ཁྱེད་རང་པར་རྒྱག་ལ་དགའ་བོ་ཡོད་པས། ལགས་འོང་། ང་པར་རྒྱག་ལ་དགའ་བོ་ཡོད། མཚམས་མཚམས་ངའི་ཨ་མ་ལགས་ཀྱི་ཞལ་པར་ནས་ང་ཁྱི་དང་མཉམ་དུ་པར་རྒྱག་གི་ཡོད། བྱས་ཙང་ང་པར་རྒྱག་ལ་དགའ་བོ་ཆགས་སོང་། ཁྱེད་རང་རྩེད་མོ་ག་རེ་ལ་དགའ་བོ་ཡོད། སྤོ་ལོ་རྩེ་ཡ་དང་ཆུ་རྐྱལ་ཡ་དང་རྐང་འཁོར་བཏང་ཡ་དང་རི་མོ་བྲི་ཡ་དང་དེ་ཚོ་ལ་དགའ་བོ་ཡོད། སྔོན་མ་ལོ་ལ་ད་ང་ཆུ་རྐྱལ་རག་མ་བྱུང་། ག་ཅི་ལབ་པ་ཡིན་ན་ནད་ཡམས་འདི་གི་རྐྱེན་གྱིས་ང་ཚོ་ཆུ་རྐྱལ་རག་མ་བྱུང་། ཁྱེད་རང་སེམས་པ་སྐྱིད་ཤོས་ཀྱི་ཉིན་མོ་དེ་ག་དུས་རེད། ག་རེ་བྱས་ནས་ཉིན་མོ་དེ་ལ་སེམས་པ་སྐྱིད་པོ་ཡོང་གི་ཡོད་པ་རེད། གཟའ་སྤེན་པ་ཉི་མ་ལ་སྐྱིད་ཤོས་རེད་འདུག་ག་ཅི་ལབ་པ་ཡིན་ན། ང་གཟའ་སྤེན་པ་ཉི་མ་ལ་བརྙན་འཕྲིན་ལྟ་ཡ་ཡོད་རེད། ཁ་པར་ལྟ་ཡ་ཡོད་རེད། དེ་མིན་ཨ་མ་ལགས་ཀྱིས་གཟའ་ཟླ་བ་མིག་དམར་ལ་ང་ལ་ཞལ་པར་སྟོན་གནང་གི་མ་རེད། ཁྱེད་ལ་སྤྱི་ལོ་2020་ལོའི་འཛམ་གླིང་བོད་ཀྱི་བྱིས་པའི་ཕ་སྐད་འགྲན་བསྡུར་ནང་ལོགས་ལ་བྱ་དགའ་ཨང་རིམ་དང་པོ་ཐོབ་ཡོད་པའི་སྐབས་ལ་ཁྱེད་རང་ལ་ནི་སེམས་ཚོར་ག་རེ་བྱུང་སོང་། ངའི་ཕ་མ་གཉིས་ཀ་ཐུགས་མཉེས་པོ་བྱུང་བ་མ་ཟད་ང་རང་ཡང་སྐྱིད་པོ་བྱུང་སོང་། མི་མང་པོ་ཅིག་གིས་ང་ལ་ཡང་རྔན་པ་མང་པོ་སྤྲད་གནང་བྱུང་། བཙན་འཛུལ་གྱིས་བཀྲ་མ་ཤིས་པའི་དུས་དེ་ནས། རྒྱལ་བ་རིན་པོ་ཆེ་ཁྱེད་དད་སེམས་ཆེ་བའི་ཕ་ཡུལ་གྱི་མི་རྣམས་དང་ཐུག་འདོད་མེད་བཞིན་དུ་ཞལ་གྱེས་དགོས་བྱུང་སོང་། ཉིན་དེ་ནས་ཕ་ཡུལ་ལ་མཛེས་སྡུག་མེད་ལ། ཕ་ཡུལ་གྱི་མི་རྣམས་སེམས་སྟོང་ལྷང་ལྷང་དང་ལུས་གྲང་ཤུར་ཤུར་ངང་དུས་གཏན་དུ་ཕ་ཡུལ་གྱི་མི་རྣམས་སྡུག་བསྔལ་གྱིས་ཁེངས་ཤིང་སྐྱོ་གདུང་གི་མིག་ཆུས་ཁྱེད་ནམ་ཞིག་ཕ་ཡུལ་ལ་ཕེབས་རྒྱུར་རེ་བས་ཁྱེད་ལ་སྒུག་ནས་བཞུགས་འདུག་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། མཐོ་ཞིང་བརྗིད་པའི་ཕོ་བྲང་པོ་ཏ་ལའི་གསེར་གྱི་རྒྱ་ཕིབས་ལས་འོད་ཟེར་རེ་འཕྲོས་ཀྱང་། རྒྱལ་བ་རིན་པོ་ཆེ་ཁྱེད་ཕོ་བྲང་ན་བཞུགས་མེད་པས་འོད་ཟེར་རྣམས་སྟོང་པ་རེད་ལ། ཕོ་བྲང་པོ་ཏ་ལའི་ཆོས་ཀྱི་དབྱངས་རྟ་ཡང་རྒྱུན་ཆད་སོང་བས། རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ་སོགས་ཕ་ཡུལ་ན་བཞུགས་ཀྱང་། རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ན་བཞུགས་མེད་པས། བསྟན་འཛིན་རྣམས་ཀྱི་སེམས་ཅན་ཉམས་འདུག་ལ། སྤྱན་ཟུང་ཡང་ཁྱེད་ལ་གཟིགས་ནས་བཞུགས་འདུག་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། མ་འོངས་པ་ཁྱེད་རང་ཆེན་པོ་ཆགས་པ་ཡིན་ན་ཨ་ནི་ལས་ཀ་ག་རེ་གནང་གི་ཡིན་ནམ། ང་མ་འོངས་པ་ཆེན་པོ་ཆགས་དུས་ག་རེ་ག་རེ་ཆགས་ཡོད་མེད་ད་ཞུ་ཐུབ་ས་མ་རེད། ཡིན་ནའི་ང་མི་ཡག་པོ་ཅིག་བྱེད་ཀྱི་ཡིན། ཕྲུ་གུ་ཆུང་ཆུང་མང་པོ་ཞིག་དང་ཕ་མ་མང་པོ་ཞིག་གིས་ཁྱེད་རང་དཔེ་ཡག་པོ་མཐོང་གི་ཡོད་རེད། ཁྱེད་རང་གིས་ནི་ཁོང་ཚོ་ལ་བཤད་ཡ་ག་རེ་ཡོད། ཐུགས་རྗེ་གནང་། ཕ་མ་གཉིས་ཀྱི་ཞལ་ལ་ཉན་པོ་དང་སྒྲུང་དེབ་མང་པོ་ཀློག་དགོས། མི་ཡག་པོ་ཅིག་བྱེད་དགོས་ལབ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གི་ང་ཚོའི་ལས་རིམ་འདི་དེ་ག་རང་མཇུག་སྒྲིལ་བ་ཡིན། བསྟན་འཛིན་ཚེ་སྒྲོན་ལགས་ང་ཚོའི་གི་ལས་རིམ་འདིའི་ནང་མཉམ་ཞུགས་བྱས་པ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། མཐོ་ཞིང་བརྗིད་པའི་ཕོ་བྲང་པོ་ཏ་ལའི་གསེར་གྱི་རྒྱ་ཕིབས་ལས་འོད་ཟེར་རེ་འཕྲོས་ཀྱང་། རྒྱལ་བ་རིན་པོ་ཆེ་ཁྱེད་ཕོ་བྲང་ན་བཞུགས་མེད་པས་འོད་ཟེར་རྣམས་སྟོང་པ་རེད་ལ། ཕོ་བྲང་པོ་ཏ་ལའི་ཆོས་ཀྱི་དབྱངས་རྟ་ཡང་རྒྱུན་ཆད་སོང་བས། རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་།